ཚང་མ་ལ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས་ཚང་མ། ཨ་ནི་ད་རིང་ང་ཚོ་ད་ག་བྱས་ལབ་ན་སྦེལ་ཀོབ་ལ་འགྲོ་ཡ་རེད། སྦེལ་ཀོབ་ལ་ཨ་ནི་ང་ཚོ་རིན་པོ་ཆེ་ག་ཅིག་ཨ་ནི་མཛད་སྒོ་ཆུང་ཆུང་ཅིག་ཡོད་རེད། ཨ་ནི་ང་ད་ལྟ་ཕ་ཡུལ་ལ་སྟོན་དགོས་ར། ཨ་ནི་ད་ལྟ་ང་ཚོ་ལམ་ཁ་ལ་འགྲོ་རྒྱུ་རྐྱང་རྐྱང་སྟོན་བཞག་དགོས་ར། ཨ་ནི་འདི་མེ་སོར་ལ་ཏིས་ཅིག་ལས་ཀ་ཡོད། ཨ་ནི་མེ་སོར་ལས་ཀ་བྱས། ཨ་ནི་དེ་ནས་ཌའི་རེག་ང་ཚོ་སྦེལ་ཀོབ་འགྲོ་ཡ་ཡིན། འདི་དཀྱིལ་མ་ལ་ག་རེ་ག་རེ་བྱུང་གི་ཡོད་མ་ཧ་གོ་མ་སོང་ར། ཨ་ནི་ངས་རྣམ་པ་ཚོར་སྟོན་གི་སྟོན་གི་བྱེད་དགོས། ས་དེ་ངས་ནི་ཡ་ཨོ་ཊོ་སྒུག་བསྡད་ཡིན་པ་ཡ། ད་ལྟ་བར་ཨོ་ཊོ་སླེབས་སོང་ཡ། ཨ་ནི་པ་སངས་དེ་ཚང་མ་སླེབས་སོང་། ཨ་ནི་ཅ་ལག་དེ་ཚོ་འཁྱེར་ཡོད་མ་རེད། ང་ཚོ་ཡ་བེག་ཅོག་པོ་འཁྱེར་ད་ར། དེ་སོ་སོ་ཚོ་ཧེན་བེག་ཅོག་པོ་ག་ལབ་ན་ཁོ་ཚོ་མོ་ཊ་ནང་སླེབས་རེད། ང་ཚོ་ནང་མི་ཚང་མ་མོ་ཊ་ནང་སླེབས་རེད་ཡ། ཨ་ནི་མོ་ཊ་ནང་འཁྱེར་འགྲོ་རེད། ཨ་ནི་ང་ཚོ་ནི་ད་ལྟ་ཧེན་བེག་ཅོག་པོ་འཁྱེར་འགྲོ་ཡ་ཤི། ད་ལྟ་ཡ་ཨོ་ཊོ་སླེབས་སོང་ར། ཨ་ནི་ཨོ་ཊོ་སྟོན། ཨོ་ཊོ་སླེབས་སོང་ར་ཡ། ད་ང་ཚོ་ཅིག་ཡོད་ན་མེད་ན་ཁོ་རེད། ད་སི་ཏུ་ཡ་བོད་པ་ག་ཅིག་ཡོད་ན་མེད་ན་ནི་ཅེ། ཨ་ནི་ནམ་རྒྱུན་དེ་ཚོ་དཔེ་ཡག་པོ་བྱེད་ར། ཨ་ནི་ཡག་པོ་རེད་ད། ཡ། ད་ང་ཚོ་འདི་ནང་ཞོན་རེད། ཞོན་ཡ་ད་འགྲོ་ཤར། ད་ཞོན་ཞོན་ཤར་ཤར་ཞོན། ད་ང་ཚོ་བྷས་ནི་ཧྥི་རི་རེད་ཤག་ཞོན་ད་སེ། ཉོ། ད་ཨུ་ཏི་པ་ལ་སླེབས་ས་ར། ཨུ་ཏི་པ་ལ་ལ་བྷས་སྒུག་བསྡད་ཡོད། ཨ་ནི་བྷས་ད་ལྟ་པི་ཆེ་པ་ལ་ལ་འགྲོ་ས་ར། པི་ཆེ་པ་ལ་མ་ར་ཧ་རེ། བའི་ལུར་ཧ་རེ། མོ། བེ་ལུར་རེད། བ་ལུར་རེད། བེ་ལུར་རེད། ཨ་ཡིན་ཅིག་འགྲོ་ས་ར་ཡ། འོ་ནི་ད་ལྟ་ཨུ་ཏི་པ་ལ་ལ་དེ། གཞུང་བྷས་གཅིག་བསྡད་ད། གཅིག་བསྡད་ད། ད་འདི་ཚང་མ་སྐོར་ར་རྒྱག་འགྲོ་ངེས་ཤག་ང་ཚོ་ད་ལྟ་ཡང་བ་ལ་ཡ། ཊི་ཡིན་ལིས་ཏིན་མར་ཨ་ནི་རོགས་པ་ཡོད། འདི་གི་ཡོད། འོ་འདི་ཨ་ནི་ད་ལྟ་བྷས་སྒུག་བསྡད་ཡོད། ད་ལྟ་ང་ཚོ་བྷས་ནང་སླེབས་ད་ར། ཨ་ནི་ག་རེ་ཨ་དྷར་ཀར་སྟེར་ད་ར། ཨ་ནི་ཨ་དྷར་ཀར་སྟེར་ན་ཧྥི་རི་ཡིན་ད། ཨ་ནི་འོ་འདི་ད་ཀོ་ལེ་གལ་ཚར་ཊི་ཀེ་ཊི་སྟེར་སོང་། ཨ་ནི་ཀོ་ལེ་གལ་ཚར་ཚར་ཡིན་ད་ཡ་མེ་སོར་ཡ་མེ་སོར། ད་ང་ཚོ་མེ་སོར་སླེབས་ཚར་སོང་། ཨ་ནི་ད་ཡ་མེ་སོར་སླེབས་ནས་ཨ་ནི་བྷས་སི་ཊེ་ཤན་ཁོ་རང་ལ་རི་ལ་ཡན་སི་ག་དེ་ཚོང་ཁང་ཞིག་འདུག་ར་ཡ། ཨ་ནི་འོ་དེར་འགྲོ་ཡིན་པ། རི་ལ་ཡན་སི་མར་ཊི་ལ། འོ་དེ་ན་འགྲོ། ལུང་རིག་ག་ཅིག་ཨ་ནི་སིམ་གྱི་བློག་སང་དགོས་ལ་ས། འོ་དེར་འགྲོ། ཨ་ནི་ང་ཚོ་ཕར་ཚུར་སྐོར་ར་ཡོད་རྒྱག་ཡིན་པ། བེག་རྫུན་མ་རོ་ཆུང་ཆུང་ཞིག་ཡོད་ར། ཨ་ནི་ཨའི་སི་ཀྲིམ་ཟ་འདོད། ཁོ་རང་གཉིས་ནི་ཨའི་སི་ཀྲིམ་ཟ་འདོད་སོང་། དེ་འདྲ་གནམ་གཤིས་ཡག་པོ་དེ། ཨའི་སི་ཀྲིམ་ཟ་འདོད། ད་མར་འགྲོ་ཡ་ར། སྟོན་གྱི་སྟོན་གྱི་ཞིག་འོ་རྣམ་པ་ཚོ། ད་ཡ་ཕྱི་ལོགས་སླེབས་ར་ཡ། བི་རོ་ཡ་རྒྱལ་རང་མི་དྲན་པ་འོ་བརྗེད་འདུག་ཐའོ་ཡ། ཨོ་ཊོ་ལ་འགྲོ་ཡ་ཡིན། ཨོ་ཊོ་སྒོར་མོ་ག་ཚོད་ལ་ཡོད་ན་གང་ཞིག་ད་ཨོ་ཊོ་ལ་ཡ་དེ། དེ་ནི་མ་དོ། ཨོ་རོ་མོར་མར་ད་བས། འོ་ད་ཡ་ང་ཚོ་ཡ་ཌི་ཀེ་ཐི་ལོན་ལ་བེད་སྤྱོད་ལས་ཀ་ཞིག་ཡོད་ཡ། ཨ་ནི་ཧ་ལོ། འདི་ངས་ལ་མིག་ཤེལ་ཞིག་ཡོད་ལེ། མིག་ཤེལ་ཉོས་དུས་མི་མང་གལ་དུ་དེ་ར། ད་ང་མིག་ཤེལ་ཉོ་ག་ལེ་ཡིན། ཨ་ནི་མིག་ཤེལ་ཞིག་ཉོ་དུ་ར། བུ་ག་མིག་ཤེལ་ཞིག་ཉོ་དུ། ཨོ་ནི་ཉོ་ག་ལེ་ཡིན་དེ། ང་ཚོ་གཉིས་འགྲོ་དེ་ད། ང་སི་ཀེ་པིང་ཅིག་ཉོས་ཡིན་པ། སི་ཀེ་པིང་ཉོས་ཡིན་ར། ཨ་ནི་མིག་ཤེལ་དེ། མིག་ཤེལ་དེ་ངས་ལྟ་ག་ལེ་ཡིན། ཁོ་རང་གཉིས་ཉོས་ནི་ཅི་ཡོད་མ་རེད། ད་མ་སང་ཞིག་རྫུན་མ་རོ་བཏང་བའི་ཤ་ཞིག་ང་ཚོ་ཡ་ད་ལྟ་དེ་ཌི་ཀེ་ཐི་ལོན་འགྲོ་ཚང་མ་ཤི་ཚར་ཡིན་ར། ཨ་ནི་མིག་ཤེལ་དང་ཚང་མ་ཉོས་ཡིན། ཨ་ནི་ཉོས་ཚར་ཡིན་ར། ད་ཇུས་འཐུང་ས་འབྱོར་ད་ནམ་རྒྱུན་ཁོ་ཚོ་པ་ནི་པུ་རི་དེ་ཟ་གོ་ར། འོ་དེ་ཇུས་འཐུང་ས་འདི་ལ་ཨ་ནི་ཕ་རེ་ཤི་ཇུས་ཅིག་འཐུང་ག་ལེ་ར། ཕ་རེ་ཤི་ཇུས་འཐུང་ཚར་ཡིན་རྗེས་ལ་ཡ་འགྲོ། ད་མེ་སོར་ལ་ཚ་བ་ཞུ་འདུག་ཡ། ཉི་མ་ཨེ་འདྲ་ཚ་བོ་ཚ་བ་རེད། ད་སྦེལ་ཀོབ་ལ་ག་འདྲ་ཡོད་ན་གང་ཤེས་ཡ། ད་ང་མཐོང་གི་དེ་ཡག་པོ་ནོ་བོ་ནོ་ཅིག་རེད་ཤག་འོ་ད་མོ་སམ་བི་ལ་སི་ར། མོ་སམ་བི་ལེན་སོ་དེ་ཆུང་ཆུང་ཞིག་འདུག་སྐབས། ག་འདྲ་ཡོད་ན་གང་ཤེས་ད། ང་ཚོ་ཡང་སྦེལ་ཀོབ་ག་ཅིག་བྷས་ནང་ཞོན་ས་ཡིན། བྷས་ཚང་མ་ཡང་ད་ང་ཚོ་ཕི་རི་ངང་འགྲོ་དེར་ཡ། ང་ཨ་ཅེ་ཤི་ས་ཨ་ནི་ནས་ཨ་ཇོ་མ་ལ་མོ་པ་སངས་ང་ཚོ་ཤི་ལ་སི་ད་དེ་ཡོད་ཡ། ཚང་མ་མཉམ་དེ་ཡོད་ར། ཡོད་ད། འོ་དེ་ཡིན་ད་ང་ད་སྦེལ་ཀོབ་ལི་ར་ཨ་ནི་ད་གི་ད་གི་ད་ཡ་ང་ཚོ་སྦེལ་ཀོབ་ཏག་ཏག་འབྱོར་ས་ཨ་ནི་ང་ཚོ་ཉིན་གུང་ཁ་ལག་ཟ་ཡི་མ་ར་གྲོད་ཁོག་ཡོད་ལྟོགས་ས་ད་ཡ། ད་ཉིན་གུང་ཁ་ལག་ཟ་ནས་ཕར་སའི་དུ་ནམ་རྒྱུན་ཟ་གོ་ར། འོ་འདི་ནི་ཡ་དེ་རིང་གུང་སེང་རེད་ལ་ཟེར། ཨ་ནི་དེ་རིང་ང་ཚོ་ཟ་ཁང་གཞན་པ་ཞིག་སླེབས་ཡོད། ཨ་ནི་ཁ་ལག་ཁ་ལག་ཟ་ཁང་ཞིག་གྲོད་ཁོག་ཡོད་ལྟོགས་དེ་ཤི་ཡ། ད་འདི་ཟ་ཟ་ར་ཨ་ནི་ལམ་སང་ཌའི་རེག་ཡ། ཨ་ནི་ང་ཚོ་ཟས་ར་ལ་བྲེལ་རེད། རྒྱ་གར་འདི་ད་ང་ཡོད་ཅེ་ད་དེ་ཤི། ད་དེ་ལག་པ་བཀྲུས་དེ་ཤ། ལག་པ་བཀྲུས་གདོང་པ་བཀྲུས་ཤི་ཤ། དེ་ཟ་ཁང་ཨེ་འདི་རོ་ཤི་ད། ཨོ་ད་ཨ་མ་བྷི་རི་ཡ་ནི་ཡ་ཧཱཕ་རེད་ད་ར། ཨེ་འདི་མང་པོ་འདུག་པ་བྷི་རི་ཡ་ནི་ལ། ཡ་ཨ་ཅེ་གྲོགས་མོ་ལ་པ་སངས་སྒུག་དེ་ཤི། མ་གདོང་པ་བེས་ད་ཤི་ཤི་པ་ད། ད་ང་ཚོ་ཁ་ལག་སྒུག་དེ་དེ་ཁ་ལག་སླེབས་སོང་། བྷི་རི་ཡ་ནི་དང་ཀ་བབ། कम नहीं बोला। हमको नॉर्मल एक दे दो, ठंडा नहीं चाहिए हमको, ठंडा दे दो। नॉर्मल, नॉर्मल, ठंडा नहीं चाहिए। ཚོ་ཁ་ལག་ཟ་ཚར་ཡིན་དེ། ཁ་ལག་ཟ་ཚང་མ་ཤི་ཚར་ཡ། ཁ་ལག་ལྷག་དོ་ཡ། ད་དེ་ཁྱི་ལ་བསྟན་པ་ཁྱི་ལ་ཁ་ལག་བྷི་རི་ཡ་ནི་འདི་མང་པོ་འདུག་ཨ་ནི་ ཡ་ཡོད་མང་པོ་འདུག་ད་ང་སེམས་ལ་ཡོད་ཞིམ་པོ་ཡོད་རེད་བསམ་སོང་ད་ཡ། ཨ་ནི་ཁ་ལོ་ང་རང་ཚོ་གཞིས་ཆགས་ཀྱི་རང་ཞིམ་ཤོས་ཤིག་ཡ། ཨ་ནི་འདི་ཟ་ཐུབ་མ་སོང་། ཏིག་གེ་བ་ཟ་ཐུབ་མ་སོང་། ཞེ་དྲག་ཞིམ་པོ་ཁག་སོ་བྱུང་མ་སོང་། འདི་དེ་ཡོད་མང་པོ་འདུག་ད་ཡང་། ང་ཚོ་ཨོ་ཊོ་སྒུག་ག་འགྲོ་དེ། ག་འདྲ་གིན་འགྲོ་དེ། मेरा घर पानी ले गया ལབ་ནས། ད་འགྲོ་དེ་ཡ། སྐྱེན་ས་ཕ་ནི་ཕ་དོ་ཡ་དེ་ད། ད་འོ་དེ་འགྲོ་དེ། ང་ཚོ་ཨོ་ཊོ་རག་སོང་། ད་འགྲོ་དེ་ད། མི་གཅིག་ལ་སྒོར་མོ་30་30་ལ་ས། ཨོ་ད་ང་ཚོ་ཡ་ཡི་གོ་ཆུ་གླིང་སླེབས་སོང་ད་དེ། ཚང་མ་ལྟ་ད་བས། ཡི་ག་ཆུ་གླིང་སླེབས་སོང་། ད་དེའུ་ཐང་པོ་ཆེན་འབྱོར་སོང་། ཨ་ད་རུམ་ལ་འགྲོ་ཡ་ཡིན། རུམ་ལི་ར་ཨ་ནི་སྟོན་འོ་ར། པ་སངས་དང་ཁོང་ཚང་མ་འགྲོ་དེ་ད། སིན་གང་དེ་ཀིམ་ཐོག་ཏུ་ཨ་མ་དེ་ཡོད་ཀྱི་འོར་ད་ཡི་ག་ཆུ་གླིང་། གང་གང་དེ་ཤི་ཨོ་ཚ། ཀིམ་ཏོག་ག་རེ་རེད། ཀིམ་ཏོག་ག་ཁྲེ་ད་ཆེ་ཁྲེ་ཡི་ག། ད་ང་ཚོ་ཡ་ཡི་ག་ཆུ་གླིང་གི་ནང་ལོགས་སླེབས་སོང་། ཁོང་ཚོ་ཚང་མ་ཡ་ཞེ་ན་ས་ཁྲ་བསྡད་དེ་ཤི་ཡ། སྒུག་བསྡད་དེ་དོ་ཚང་མ་སྐྱིད་པོ་ཕྱིན་བསྡད་ཤག་ད་བི་བི་ག་རེ་ཡ་གོ་མོ་མོ་དེ་ཨམ་ཅོག་ས་ཁྲེ། ཚང་མ་ཡ་ཀིམ་ཏོག་ཁ་ཁྲེ་བསྡད་ཤག་ད་ཨ་ནི་ང་སླེབས་པ་ཧོབ་ཏེ་མེད་ཁོ་རང་ཚང་མ་ཡ་གང་ཤི་གཉིད་རོ་ཞིག་ཉལ་ཡ་ཟེར། ཨེ་འདི་རུ་ཆ་ཟེར་ཚང་མ་ཡོད་འཇོག་ད་ཚང་མ་གདོང་པ་ལྟ་ལོ་ཡོད་འཇོག་དེ་མ་ནག་ཆ་མཐོང་གི་དེ་ནི་མ་ད་ཡ་སུ་མོ་དེ་ད་ཅོ་ཅོ་དེ་གདོང་པ་བེས་ར་ཡ་དེ་ཨ་འུ་ད་སུ་མོ་དེ་ད་དེ་ཨ་མ་རིན་སི་དེ་ད་ངའི་ཟུམ་སྐོར་ཐེང་དེ་ཨ་ཅག་ཕུ་ལ་མོ་དེ་ད་དེ་ཨ་ཅག་སྒྲོལ་མ་ལྷ་མོ་ཀྱེ་ཨ་ཅག་སྒྲོལ་མ་ལྷ་མོ་སྙིང་རྗེ་ཤི་དེ། ཨ་ནི་དེ་དེ་ནི་མ་དཀའ་བོ་དེ་ཡི་དུ་ཁ་ཅི་དེ་ནི་ཕ་ཡ་ཡོད་ཀྱི་ཅིག་ཡིན་སར། དེ་ཁོ་ཚོ་བཀའ་ཁྲལ་འཐེན་གྱི་འདུག་དེ་ཁོ་ཚོ་དེ་འདུག་ཨ་ནི་ཨ་ཚོ་ག་ཅི་ཧི་རོ་ཨ་འུ་གེ་སར་རབ་ཀྱི་རེད་སྟེ་ཞྭ་མོ་གསར་པ་ཁོང་ཁྱོན་ལས་སྨྱོན་པ་རེད་ལེ། ཉང་རེད་ལེ་དེ། ཁྱེད་རང་། དེ་འགྲོ་ག་ལེ་སོ། ང་ལོག་ན་ལེ། དེ་འགྲོ་ལེ་སང་དུ་འགྲོ་རེད། ད་ཁ་ལག་ཟ་ག་ཤི་ལ་ཟ་ཁ་ལག་ཟ་རེད། ད་འཁྲབ་འགྲོ་རེད་འགྲོ་ག་དེ་འགྲོ། ཚང་མ་འདི་འགྲོ་དེ་ཤི་ལན་དེ། ཚང་མ་ནང་ནས་རང་རང་མི་ཚུགས་པ་ཁ་ས་དེ། དགོང་དག་ཁ་ལག་ཟ་རེད་དེ་དགོང་དག་ཁ་ལག་ད་ཚང་མ་ལན་འགྲིག་བསྡད་ཡོད་རེད། དགོང་དག་ཁ་ལག་ལན་འགྲིག་བསྡད་རེད་དེ། ཁ་ལག་ཞིམ་པོ་རེད། ཐུགས་རྗེ་ཆེ། ད་ལས་འདུག་ཨ་ཡ། པ་སངས། ང་ཡི་ཆུ་མཉམ་བཏུང་གི་འདུག་ཆུ། དེ་དགོང་དག་ཁ་ལག་ཟ་དེ་ཤག་ཁོང་ཚོ་ད་ལྟ་ཕ་ནས་འདི་དུ་ཡ། ང་དགོང་དག་ཁ་ལག་དེ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།